ཐར་ཀ་ཡུལ་གྱི་སངས་རྒྱས་དཔལ་མོ་ཡོལ་མོ་ཡིན་པ། ང་ཆུ་མིག་ཡུལ་གྱི་བསྟན་འཛིན་གཡང་མོ་ཡོལ་མོ་ཡིན་པ། དེ་རིང་འདི་ལ་ངེ་རང་ཉ་གི་སེམས་ཀྱི་སྐྱིད་པོ་སྡུག་པོ་སྐད་ཆ་ཡ་ཇ་ཇེ་ལ་ལེབ་གོ་ཨེ་བ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐང་གུ་རང་ཇུ་ནང་གི། ཐང་གུ་རང་མ་ཁོ་སི་ཅི་མ་ཇེ་ད། སེམས་སྐྱིད་ལ་མེ་བ་ན་བ་ཡི་ལ་མེ་བ་སྐྱིད་པའི་ཇོང་སི། དང་ཤ་ཡིན་ཇོ་ཁང་པ་ནང་ལ་ཏེ་ཏི་ཏེ་ཏི་རང་ཡེ། འོ་ལེ་མ་ཨེ་ཅི་ཡིན་པ་དེ་ལེ་མོ། འོ་ལེ་ནང་ལ་བཞུགས་གི་ཏི་ཟི་ལ་ཅི་ཅི་ཟེ་ནང་གི་ཡོད་པ་ལེ། མ་ཟེ་མ་ན་ཅི་མ་ཟེ་སེམས་པ་ཚེ་རང་ང་དེ་རིང་ཞག་པོ་ཁལ་ཟི་ཁལ་སི་ཕི་ར་ཐེན་མ་ཡོང་པ། ཕི་གི་ལེ་མ་དེ་ཅི་ཡ་པེན་ཡོང་རྒྱུ་མེད། ནང་ལ་རང་ཏེ་ཀེ་སའི་ཐུང་གེ་ཊི་བི་ཏའི་ཕེ་སི་བུག་ཏའི་འོ་ལེ་མོ་རང་ང་ལེ། ད་ནི་དོ་རང་ཀྱ་ར་ཡ་ཚོ་དེ་ཡོང་སིང་སི་ཅི་པེ་ཀེ་ཡིན་པ། མང་ཆོ་མི་ཡ་ནི་ནང་ལ་ཏེ་ཏི་ཊི་བི་རང་ཕེ་སི་བུག་མང་པོ་ཏེ་ར་དི་ཚེར་ཏི་མ་ཡ་དུ་ལེ། འོ་ལེ་ག་མ་ཅི་མ་ཇེ་ད་མི་ཏེ་ལ་ཏེ་ཏི་ཏེ་ཏི་ཟུ་བུ་སུ་ཀྱབ་ཀེ་ཊི་བི་ག་ཟེ་ད་ཇེ། དོ་རང་འོ་ཊི་བི་ལ་འོང་ངེ་ནིམ་པ་ནིམ་པ་ཕི་ལིམ་ཏེ་མོ་ཡ་ག་ཟེ་ད་ཇེ། ཏེ་ཅ་སམ་མ་ནི་ཅ་མི་ཡོང་དུ། ནམ་མ་ན་མི་དེ་ཇེ་ཤི་སི། འོ་ཟེ་ཤི་སི། རྒྱ་རྒྱ་ལ་ནི་མ་ཏམ་མི་ཉིན་གེ་ཡ། དེ་ཟེ་ཟུང་སི། འོ་ཟེ་ཟུང་སི། མ་སྐད་ཆ་ཡ་ཐུ་རུ། ཏེ་ཏི་ཏེ་ཏི་མི་སུ་ཀྱབ་སི། ཉིན་དེ་ཉིན་དེ་ནམ་ཇུ་སུ་ཀྱབ་སི། འོ་ལེ་ག་མ་རེ་རེ་གི་རིག་པ་ཡ་ག་ནུ་མ་ཡིན་པ་ག་ཟེ་མ་ན་ངོ་མེ་ཤེ། མ་ཏམ་མ་ཉིན་པེ་ཏི་ཕི་ལ་འགྲོ་ཡ་ལ་ནི་གོ་མར་མོ་ཨ་ཞང་གི་ཟུང་དི་ཤེས་པ་ཡ་བུ་ཀྱབ་ཏི་ཏང་གེ་ཡ་སྐད་ཆ་ཐུ་དུ། འོ་ལེ་མི་ཉིན་གེ་ཡ་ལ་ནི་པྲེ་ཀ་གི་ཨོང་ཐོབ་ཀེ་དུ་ལོ། པྲེ་ཀ་སེ་དི་པིར་ཀིན་མེ་དི་ནི་ནང་ལ་ཏེ་ཏི་ཚེར་ཀིན་དི་རང་ཡ་བིན་འགྲོ་ན་ལེ་ཧེ་ཧེ། ནི་ཡ་ཅི་དོ་ཡིན་པ་ཤུ་ཤེ། འཛམ་བུ་གླིང་ལ་ཉི་མ་དང་མོ་ན་ཟ་འཕེལ་ལི་འཕེལ་ལི་འགྲོ་གེ་དུ། འདི་ཡམ་ཙོག་པུ་གི་པེ་ཏི་མི་མང་པོ་གི་ཚེ་ཉམས་སི་ལོ། ཨོཾ་མ་ཎི་པདྨེ་ཧཱུྃ། ཡིན་ན་ད་ལྟ་ཐུ་ནི་དཀོན་མཆོག་བཀའ་དྲིན་དང་རང་རང་སོ་དི་བསོད་ནམས་ཀྱི་ཡིན་འགྲོ། མི་སུ་ལ་དེ་ལེ་མོ་མེན་རང་བསྟན་ཅེ་མེ་ཡོང་གེ་ཡམ་གི་ཟུང་གི་འོ་མེ་ལོ། དེ་ལེ་མོ་ན་ཟ་ནི་མི་ལ་རྐྱེན་བཏང་གེ་ད་རང་ངན་ད་ལ་མ་ཁྱབ་ཆུ། སུ་གི་མ་དུ་ལེ། ཊི་བི་ནང་ཕེ་སི་བུག་ཡ་ལ་ཏེར་དུ་ལེ། འོ་ཕེ་སི་བུག་ཡ་ལ་ནི་སྐད་ཆ་བསམ་པ་བསམ་པ་ཁམས་བཟང་པོ་ཁམས་བཟང་པོ་ལྟད་མོ་ཡ་བཞག་ཀྱོ་དུ་ལེ། ལ་སོ་དི་ཕེ་སི་བུག་ལྟ་ཤེས་ཡ་ལ་ནི་ཏི་ཟི་སྐྱོལ་ཅེ་ག་ཀ་ལ་ཡ་བུ་དུ། ཡིན་ན་ནམ་ནམ་ནི་འོ་ཕེ་སི་བུག་མ་ཡ་ན་མི་ཡ་གི་འདྲ་མི་འདྲ་གོ་མི་གོ་ཅི་སིན་སིན་བཞག་ཀྱོ་ཡ་མཐོང་གུ་དུ་ལེ། བདེན་པ་རང་ད་ནུ་ཉེ་རང་ཡ་གི་ལེན་ཡོ་ལུ། འོ་ལེ་ཀོ་རོ་ན་ཀོ་རོ་ན་མ་ཆི་ཀ་ཡ་ཕེ་སི་བུག་ལ་བཞག་ཀྱོ་ལ་མི་མང་པོ་ལ་ཡ་བུ་ནེ་སི་ལོ། ལ་སོ་ཐམས་ཅད་ལ་ཐུགས་རྗེ་ཆེ། འདི་ཕེ་སི་བུག་ཅ་ཅི་ལ་ནི་ཡ་བུ་ལེ་མོ་ཅ་ཅི་ལ་ནི་དུག་པུ་ལེ་མོ་འདི་ནི་མི་ལ་ཁྱད་པར་འགྲོ་འདུག། ང་ནི་ཡ་བུ་ལེ་མོ་ཡ་ད་འོ་ལེ་ཙོག་པུ་གོ་མེ་ཆེ་ཀེ་སེ་ཡ་ནི་མེ་ད་ཨེ། ལ་སོ་ཡ་བུ་ཙོག་པུ་མ་འདི་ནི་ལྟ་ཤེས་ཀོ་ཡིན་པ། འདི་ཉི་མ་མང་པོ་སྟེང་ལ་ལྟ་མ་མྱོང་སི་ང་ལ་སེམས་དགའ་བ་འོང་སི། ཉེ་རང་སྟེང་ལ་ལྟ་མ་ལོ། སོ་འདི་ན་ཟ་ཉི་མ་མང་པོ་ཇི་བུ་རང་ཁྱོལ་འདི་ནི་མེ་ཏེ་ཏོ། ཉི་མ་གཅིག་མིན་ན་གཅིག་ནི་ཏོ་ཏོ་ལེ། ལེ་མ་འདི་ནི་སྟེང་ལེ་ཡ་པེ་ཅོང་གེ། ཅི་མེ་འདི་ཡ་རྩ་ཆེ་ཤོས་ནི་མི་གི་ཇུ་བུ་དང་ཚེ་ཡིན་པ། ཆེ་ཆེ་ཡ་བུ་པེ་ཏི་ཆེ་སེམས་སྐྱིད་པོ་པེ་ཏི་ཇུ་འོ་ལེ་དཀོན་མཆོག་ལ་གསོལ་བ་བཏབ་སྟེ་ཇུ་ནང་དོང་ལོ་མེན་ནི་ཅི་མ་ཟེ་ད། ལ་སོ་དེ་རིང་དེ་ཟེ་རང་ཡིན་པ་ཐུགས་རྗེ་ཆེ།